རྒྱ་ནག་གི་བཙོན་འོག་ཏུ་ལོ་ངོ་33མནར་གཅོད་མྱངས་པའི་ཆབ་སྲིད་བཙོན་ཟུར་གྲགས་ཅན་རྒན་དཔལ་ལྡན་རྒྱ་མཚོ་ལགས་ད་རང་སྔ་དྲོ་ཕྱག་ཚོད་7དང་སྐར་མ་10ཐོག་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་དུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་སོང་། རྒན་དཔལ་ལྡན་རྒྱ་མཚོ་ལགས་ལོ་ཤས་གོང་སྐུ་གཟུགས་ལ་མཆིན་པའི་སྐྲན་ནད་ཀྱི་སྙུང་གཞི་ཡོད་པ་ར་འཕྲོད་རྗེས། རྒྱ་གར་དང་ཕྱི་རྒྱལ་གྱི་སྨན་ཁང་གང་སར་སྨན་གཏུག་གནང་ཡོད་ཀྱང་། དྲག་སྐྱེད་དེ་ཙམ་ཡོང་རྒྱུ་མེད་པ་མཁྱེན་རྗེས། ཁོང་གིས་སྨན་ཁང་དུ་ཕེབས་རྒྱུ་མིན་པའི་ཐུགས་ཐག་གཅོད་ཡོད་སྐོར། ཉིན་ཤས་གོང་ཕ་ཡུལ་དྲ་རྒྱའི་བཅར་འདྲི་ཞིག་དང་ལེན་གནང་སྐབས་གསུངས་གསལ། མཆིན་པར་སྐྲན་ཡོད་པ་རེད། གཙོ་བོ། ཨེ་ད་བཙོན་ཁང་ནང་ལོགས་ལ་མང་པོ་གཏོང་ཅིག་བྱས་ཙང་། ད་ལོ་རྒས་དུས་ཙ་ནས་ལངས་པ་ཡིན་ན་གཟུགས་པོ་ཁྱོན་ཚོར་ཞིག་མི་འདུག་སྐྱོར་གྱི་འདུག་ཐུག་རྒྱག་གི་འདུག་དེ་སྨན་ཁང་ནས་བྱས་ཙང་མཆིན་པར་སྐྲན་འདུག་ད་གཤག་བཅོས་བྱེད་ཀྱི་མེད། མར་འགྲོ་གི་མེད། སྨན་ཁང་ཆེན་པོ་ལ་ད་ཤི་བ་ཡག་ག་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཀྱིས་ཉེ་དུས་ནས་རྒན་དཔལ་ལྡན་རྒྱ་མཚོ་ལགས་ཀྱི་སྐུ་གཟུགས་གནས་སྟངས་ཇེ་ཞན་དུ་སོང་བའི་རྗེས། ཕྱི་ཚེས་7ཉིན་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་མཇལ་ཁ་ཞིག་ཐོབ་འདུག་པ་དང་། སྐབས་དེར་མགོན་པོ་གང་ཉིད་ནས་ཧ་ཅང་ཐུགས་བརྩེ་བ་ཆེན་པོས་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པའི་ཐུགས་སྨོན་ཡང་སྩལ་གནང་མཛད་ཡོད་སྐོར་གསུང་བཞིན་འདུག་ལ། ཕྱི་ཚེས་27ཉིན་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་ཞན་པོར་གྱུར་སྐབས། སྐུ་ཉིད་ཀྱི་ཐུགས་འདོད་མེད་བཞིན་དུ་བདེ་ལེགས་སྨན་ཁང་དུ་གདན་འདྲེན་མ་ཞུ་ཀ་མེད་བྱུང་ཅེས་གསུངས་སོང་ལ། རྒན་དཔལ་ལྡན་རྒྱ་མཚོ་ལགས་ཀྱི་སྐུ་ཕུང་ཞུགས་འབུལ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས། ད་ལྟའི་ཆར་སྐུ་ཉིད་གཤེགས་སྐབས་ཀྱི་གནས་སྟངས་ལ་གཞིགས་ན། ཐུགས་དམ་དུ་བཞུགས་ཡོད་པའི་ཚོད་དཔག་གནང་བཞིན་འདུག་ལ། དེར་བརྟག་དཔྱད་གནང་རྗེས་རིམ་པས་ཐུགས་ཐག་གཅོད་རྒྱུ་ཡིན་སྐོར་གསུངས། གཞི་རྩའི་རྒན་དཔལ་ལྡན་རྒྱ་མཚོ་ལགས་ནི་ཕྱི་ལོ་1933ལོར་གཞིས་ཀ་རྩེའི་པ་སྣམ་ཡུལ་དུ་འཁྲུངས་ཤིང་། འབྲས་དཀར་སྤུངས་པའི་དགོན་པར་ཆོས་ཞུགས་གནང་བའི་རྗེས་ཕྱི་ལོ་1959ལོར་རྒྱ་ནག་གི་བཙན་འཛུལ་ལ་ཕར་རྒོལ་གྱིས་སེར་དམག་ནང་ཞུགས་སྟབས། རྒྱ་གཞུང་གིས་ལོ་ངོ་33རིང་བཙོན་ཁང་དུ་བཅུག་སྟེ་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དང་། ཕྱི་ལོ་1992ལོར་བཙོན་འཇུག་དུས་ཡུན་རྫོགས་ནས་བཙོན་གྲོལ་ཐོབ་རྗེས་རྒྱ་གར་ནང་སྐྱབས་བཅོལ་དུ་ཕེབས་ཡོད་པ་དང་། བཙན་བྱོལ་ནང་བཞུགས་པའི་རིང་རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་དང་། སི་པེན་རྒྱལ་སྤྱིའི་ཁྲིམས་ཁང་སོགས་ལ་བོད་ནང་རྒྱ་ནག་གཞུང་གིས་བསམ་ཡུལ་ལས་འདས་པའི་སྡུག་སྦྱོང་མནར་གཅོད་བཏང་སྐོར་གྱི་དཔང་རྟགས་གནང་སྟེ་ཁྲིམས་གཏུག་ཡང་གནང་ཡོད་པ་རེད་ལ། ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་ཕྱག་དེབ། Fire Under Snow ཞེས་པ་པར་སྐྲུན་གནང་ཡོད་པ་དང་། དེ་ཡང་སྐད་ཡིག་མི་འདྲ་བ་20ལྷག་གི་ནང་ཕབ་བསྒྱུར་ཡང་གནང་ཡོད་པ་རེད། ཕྱི་ལོ་1998ལོར་ཐོབ་ཐང་དང་དམངས་གཙོ་ཞེས་པའི་ཁེ་ན་ཌའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གིས། ཁོང་ལ་ཇོན་ཧམ་ཧྥྲི་རང་དབང་གཟེངས་རྟགས་ཤིག་ཀྱང་ཕུལ་ཡོད་པ་རེད།